16་རང་བྱུང་རིག་པའི་རྡོ་རྗེ་འདྲ་བོ་ཆ་བཞག་ངས་ལོ་རྒྱུས་ཅིག་ཞུ། ང་ཚོ་སྔོན་མ་བསྟན་པའི་རྒྱལ་མཚན་ཟེར་མཁན་ཅིག་ཡོད་རེད། བསྟན་པའི་རྒྱལ་མཚན་དེ་ཁོ་རང་ཕ་ཡུལ་ངོ་མ་དེ་ནང་ཆེན་རེད། ནང་ཆེན། ང་ཚོས་དུས་རྒྱུན་ག་རེ་ཟེར་དགོས་ཟེར་ན་ཁུ་ནུ་བ་བསྟན་པའི་རྒྱལ་མཚན་ཟེར་གྱི་ཡོད་རེད། ཁུ་ནུ་བ་བསྟན་པའི་རྒྱལ་མཚན་ཟེར་ཁོ་རང་ཁུ་ནུ་བ་མ་རེད། ཡིན་ནའང་ཁོ་ཁུ་ནུ་ལ་ཡུན་རིང་པོ་བསྡད་པ་རེད། ཕྱིས་སུ་ཧོང་ཀོང་ལ་ཡ་ཀརྨ་བཀའ་བརྒྱུད་ཆོས་ཚོགས་ལ་ཁོང་ཕ་གིའི་གསུང་ཆོས་ཞབས་ཕྱི་ཞུ་ཞུ་ནས་བསྡད་པ་རེད། ད་ཁ་ཤས་མཁྱེན་གྱི་ཡོད་ཀྱི་རེད། མང་ཆེ་བ་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ད་ཁོ་རེད། ད་ང་ན་ནིང་ཧོང་ཀོང་ནས་སྔོན་མ་སྔོན་མ་ཏོག་ཙམ་བསྡད་པ་རེད། དེ་དུས་ཁོ་རང་ཕ་གིའི་སྐྱེ་རྒྱུད་རེད། དེ་ང་ཚོ་སྐད་ཆ་ཅི་འདྲ་མ་འདྲ་འདྲ་ཅིག་བཤད་བྱས་ནས་བསྡད་ཡོད་ཙམ་པ་ལ་ད་ག་རེ་ཟེར་ན་ཕ་གི་ལ་འུག་པ་ནང་བཞིན་རེད། ས་མར་རུབ་ཚར་ན་དེ་ནས་ཡང་ཅིག་འདོན་དགོས་རེད་བ། ད་རུ་དྲིལ་བུ་སྤྲོད་ཉིན་གུང་སུ་གཅིག་ཡོང་ཡ་ཡོང་མ་རེད་བ། དེ་ནས་བསྡད་བསྡད་ཡ་རེད། ད་ང་ཚོ་སྐད་ཆ་བཤད་བསྡད་པའི་སྐབས་སུ་ལ་ཁོས་ཟེར་གྱི་འདུག་ཁོ་སྔོན་མ་ཁོ་དངོས་གནས་ཁོ་རང་རང་ང་ལ་ལབ་པ་རེད་ད། ཁོ་སྔོན་མ་སྤྱིར་བཏང་ཁོ་རང་ཆོས་ལུགས་ཆ་བཞག་པ་ཡིན་ན་རི་བོ་དགེ་ལྡན་པ་རེད། གདན་ས་གྲྭ་ས་ལ་ཆ་བཞག་པ་ཡིན་ན་བཀྲ་ཤིས་ལྷུན་པོ་རེད། གཙང་བཀྲ་ཤིས་ལྷུན་པོ་གི་ཁོངས་གཏོགས་ཆགས་བསྡད་ཡོད། དེ་ཁོ་རང་མར་ལྕགས་ཕབ་བྱས་འདུག་སེ་བྱས་ནས་བསྡད་པ་རེད། དེ་ནས་ཁོ་དེ་ངས་ཁོ་རང་དྲིས་པ་ཡིན། ད་ཁྱོད་རང་གྲྭ་ས་དེ་ནས་སྔོན་མ་ཁྱེད་རང་ད་རབ་བྱུང་ཡིན་པའི་སྐབས་ལ་རབ་བྱུང་ཡིན་པའི་སྐབས་ལ་ནི་ཁྱེད་རང་བཀྲ་ཤིས་ལྷུན་པོ་རེད་ཤག་ད་ད་ལྟ་མར་རབ་བྱུང་ནས་མར་བྱས་ལྕགས་ཕབ་ཚར་བ་རེད། དེ་ནས་ད་ལྟ་ཀམ་ཚང་ལ་ཡང་ག་འདྲ་ཟེར་ནས་ཆགས་པ་རེད། ཁྱོད་ཀརྨ་པ་དང་རིག་པའི་རྡོ་རྗེ་ལ་ཡང་འབྲེལ་བ་ག་འདྲ་ཟེར་ཆགས་པ་རེད་ཟེར་ནས་ངས་ཁོ་ལ་དྲིས་པ་ཡིན། ད་ཁོས་ལོ་རྒྱུས་སྙན་པོ་བཤད་ཡ་ཡོད། ཁྱོད་རང་ཡག་པོ་ཉན་ཨ་ཟེར་ང་ལ། ད་ཁོས་བཤད་པ་རེད་ད། ད་བཤད་དུས་ཙམ་པ་ཁོ་ག་རེ་ལབ་ཡོད་ཟེར་ན། ཁོ་དང་པོ་ད་མི་ནས་དེ་སྒང་ཏོག་ལ་ཡ་དེ་ནས་ད་འདི་སློབ་གྲྭ་གཅིག་ལ་ཡ་དགེ་རྒན་བྱས་ནས་བསྡད་པ་ཡིན། ཁོ་དབྱིན་ཇི་དང་སཾ་སྐྲྀཏ་དེ་ཚོ་དཔེ་མཁས་པ་རེད། ནེ་པ་ལི་སྐད། རྒྱ་གར་སྐད། སཾ་སྐྲྀཏ་ད་དབྱིན་ཇི་དེ་ཚོ་ཁོ་ཝཱ་ར་ཎ་སི་ནས་སྦྱངས་པ་རེད་ཟེར་གྱི་འདུག་དེ་རྗེས་ལ་ཁོ་རང་ཟུར་སྦྱོང་བྱས་བྱས་ནས་དེ་ནས་སློབ་སྦྱོང་བྱས་ནས་ད་དབྱིན་ཇི་སྐད་ལ་ཡ་Distance Study ཟེར་གྱི་འདུག་བ། འོ་དེ་འདྲ་ཟེར་སློབ་སྦྱོང་བྱས་ནས་ཁོ་ཡུན་རིང་པོ་བསྡད་པ་ཡིན། ད་ཁོ་རང་གང་ལྟར་དེ་ཡག་པོ་ཡོད་རེད། དེ་ཁོ་བྱས་དེ་ཁོ་སྒང་ཏོག་ལ་བསྡད་པའི་སྐབས་སུ་ཁོ་སངས་རྒྱས་ཀརྨ་པ་16་རང་བྱུང་རིག་པའི་རྡོ་རྗེ་ལ་ཁྱོན་ནས་དགའ་གི་མེད་ཟེར། རྩ་བ་ཉིད་ནས་དགའ་གི་མེད། སྐུ་པར་མཐོང་ཡོང་དུས་ཚང་མ་ལ་ཁོང་ཁྲོ་ཞེ་པོ་ཟ་གི་ཡོད་ཟེར་གྱི་འདུག་ཁོང་ཁྲོ་ཟ་བྱས། དེ་ནས་སྒང་ཏོག་ནས་ཚུར་འདི་ན་ཚུར་ལྟ་བའི་སྐབས་ལ་རུམ་ཐིག་མཐོང་ཡོང་དུས་ཁོ་ལག་པ་འདར་གི་ཡོད་ཟེར་གྱི་འདུག་ཁོང་ཁྲོ་ཟ་བྱས་ནས་ཕ་གི་དགོན་པ་དེ་མཐོང་ཡོང་དུས། ད་དེ་འདྲ་ཅིག་ཁོ་མ་དགའ་བ་ཞིག་ཡོད་ས། དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ད་ཁོ་ལོ་རྒྱུས་མང་པོ་འདུག་དེ་ཚོ་ད་བཤད་མ་དགོས་པ་ཞིག་གལ་ཆེན་པོ་གང་། གང་ལྟར་གང་ཡིན་ནམ་ཁོ་དེ་འདྲ་བསྡད་བསྡད་པའི་སྐབས་ཅིག་ལ་ཡ། དེ་ནས་ཚར་གཅིག་དེ་སྐུ་མགྲོན་མང་པོ་ཞིག་སླེབས་པ་རེད། ཕྱི་རྒྱལ་ནས་ཚུར་སྐུ་མགྲོན་མང་པོ་ཞིག་སླེབས་པ་རེད། སྐུ་མགྲོན་མང་པོ་སླེབས་ཡོང་དུས་ཁོ་ཚོ་ཕ་ནས་ག་རེ་ལབ་པ་རེད་ཟེར་ན། ད་ཁྱོད་རང་ཕ་གིར་ད་ནི་རུམ་བཏེག་དགོན་པ་ལ་ཡ་སྐུ་མགྲོན་དབྱིན་ཇི་དེ་ཚོ་རྒྱལ་དབང་ཀརྨ་པའི་སྐུ་མདུན་ལ་ཡ་ཕར་ཁྲིད་དགོས་ཀྱི་འདུག་ཟེར། ཕ་གིར་གསུང་ཆོས་ཞུ་དགོས་ཀྱི་འདུག་ཟེར་ཁོ་ལབ་སོང་། ད་དེའི་མཚན་ལ་གཉིད་ཁུག་མ་སོང་ཟེར། སང་ཉིན་རུམ་བཏེག་དགོན་པར་འགྲོ་དགོས་ཐུག་སོང་བསམ་བྱས་ནས། ཁོ་གཉིད་ཁུག་མ་སོང་ཟེར་གྱི་འདུག་པས། ཁོང་ཁྲོ་ཟ། སེམས་མ་བདེ་བ་ཆགས་ནས། དེ་ཁོ་ཕ་ནས་ཚུར་ཡོང་ཡིན། ད་དེ་དངོས་ཡོད་གནས་ཚུལ་རེད། ད་ལ་ངས་རྫུན་མེད། སྐད་ཆ་ཅི་ཡང་དེ་ལ་ཐོས་པ་མེད། བསྟན་རྣམ་གྱིས་ང་རང་གཉིས་ཀ་དེ་སྐད་ཆ་ལོ་རྒྱུས་ཉན་པ་རེད། དེ་སྐད་ཆ་དེ་ངས་ག་ས་ག་ལ་ཁྱབ་བསྒྲགས་བཏང་པ་རེད། ད་དེ་ཆོས་དེ་ཐོན་པ་དེ་ནི་ཁོ་འདིར་ཡོང་པ་ཡིན། དེ་ནི་ཕྱི་རྒྱལ་མི་བདུན་བརྒྱད་ཅིག་ཁྲིད་ཡ་ཡོད་ས། དེ་ནི་ཡ་གི་ཐོག་ཁ་ལ་ཡ། དེ་ནི་གཟིམ་ཆུང་ཉི་འོད་ཞེས་པ་ཟེར་གྱི་རེད་བ། ད་ལྟ་ཡ་གི་ཚོམས་ཆེན་ནང་། འོ་དེ་ནང་ལ་ཡ་སྐུ་མདུན་བཞུགས་འདུག་ཡ་གི། དེ་ནས་ད་ག་དུས་ཡིན་ན་ཡང་བྱིའུ་དེ་རང་ཁྲ་མ་འགྲིག་ཞུ་ཡ་ཞིག་རེད། ད་རྣམ་པ་ཀུན་ཏུ་བྱིའུ་དེ་དང་གཅིག་བྱས་བྱི་ཁྲ་དེ་ཡིན། ད་བྱིའུ་བསྡད་ས་གི་གཅིག་འདྲ་ཡོད་རེད་བ། སྨྱུག་ཁྲ་ཞིག་འོ་དེ་རང་ཁྲ་མ་འགྲིག་ཞུ་བསྡད་མཁན་ཞིག་རེད། དེ་ཁོ་དེ་ན་བསྡད་པ་ཡིན། དེ་ཁོ་དེ་ན་བསྡད། ཕྱི་རྒྱལ་ཚོ་དེ་ན་བསྡད་པ་རེད། ཁོ་དང་པོ་བསམ་བློ་འཁོར་ས། རྐུབ་བཀྱག་སྒང་ལ་བསྡད་དགོས་མེད་འགྲོ་བསམ་ཟེར། ད་དེ་ཡང་འདྲ་ཆགས་པོ་ཞིག་མི་འདུག་ད་ཡང་བསམ་བྱས་ཁོ་ས་ལ་བསྡད་པ་ཡིན། ག་རེ་ཟེར། དབྱིན་ཇི་ཚོ་རྐུབ་བཀྱག་སྒང་བསྡད་ཀྱི་རེད་བ། དེ་ཁོ་ས་ལ་བསྡད་པ་ཡིན་ཟེར། དེ་ཁོ་ནས་དེ་ནས་གསོལ་ཇ་གནང་སོང་ཟེར། གསོལ་ཇ་གནང་ཁོ་ཇ་འཐུང་བྱས། དབྱིན་ཇི་ཚོ་ཇ་འཐུང་ཐུག་ཟེར་བསྡད་པ་རེད། དེ་ནས་བཀའ་མོལ་དེ་ཚོ་ཅི་འགྲོ་མ་འགྲོ་ཅིག་ཞུས་བྱས་ནས། ད་ཁོ་ཁོང་ཁྲོ་ཟ་ནས་ཁོ་རང་རྩ་བ་ཉིད་ནས་ཁོ་རང་དཔེ་འདར་ནས་རྩ་ནས་སྐྱིད་པོ་མ་བྱུང་ཟེར་གྱི་འདུག་དེ་ཁོ་དེ་འདྲའི་འདྲ་ཞིག་བྱས་བསྡད་བསྡད་པ་ཡིན་ཟེར། དེ་ནས་ཚར་གཅིག་ལ་བཀའ་མོལ་གང་ཡང་མེད་པ་ཅིག་འཇམ་ཐིང་ངེ་རེད་ཟེར། དེ་ཁོ་བསམ་བློ་ནང་ལ་བསམ་བློ་འཁོར་སོང་ཟེར། བསམ་བློ་འཁོར་ནས་ལག་པ་ལ་ཡ་དེ་སྡེར་མ་དང་དཀར་ཡོལ་ཟིན་བསྡད་ཡོད། དེ་ཁོ་བསམ་བློ་ག་རེ་འཁོར་སོང་ཟེར་ན། ཁྱད་མཚར། འདི་བླ་མ་དེ་དེ་འདྲའི་ཁྱད་མཚར་པོ་ཞིག་འདུག་དགོས་ཡག་གི་མི་ལ་ཡ་ཆོས། སེམས་ཅན་གཞན་ལ་ཆོས་བཤད། གདམས་ངག་འབོག་ཁྲིད་འབོག་བྱས་ནས། ཨ་ནི་གདུལ་བྱ་ཐར་པ་ལ་ལམ་ལ་ཡ་བཀོད་ཡ་མེད་པ་ལ་ཞྭ་མོ་ནག་པོ་ཅིག་ཡར་གོན་བྱས་ནས། ཨ་ནི་འདི་དབུ་ཞྭ་ཡིན་ན་ཅིག་སྒྲོན་རེད་ཟེར་ནས་འདི་རེད་བསྟན་ཏེ། ད་དེ་ད་མགོ་གཡོག་མགོ་སྐོར་ལས་ཀ་རང་རེད་འདུག་བ། ཆོས་གང་ཡང་མེད་པ་ད་ད་ད་ཟེར། ཁ་འདོན་དགེ་སྦྱོར་གང་ཡང་མེད་པ་ལ་ཡ་ཕ་གི་བྱིའུ་ཁོ་རང་ཁྲ་མ་འགྲིག་བསྡད་ཀྱི་འདུག་བ་ཟེར། ཁོ་བསམ་བློ་ནང་ལ་དེ་འཁོར་སོང་ཟེར། བསམ་བློ་ནང་དེ་ཁོ་བསམ་བློ་འཁོར་བ་རེད་ད། ཁོ་བསམ་བློ་བཏང་ཡིན་ཟེར་གྱི་འདུག་ཁོ་རང་རང་ང་ལ་དེ་བསམ་བློ་བཏང་པ་དང་ལམ་སང་ཨ་ནི་རྒྱལ་མཆོག་16་པ་ཆེན་པོ་མཆོག་གིས་ཁོ་རང་ངོ་ལ་ཡ་གཟིགས་བྱས་ནས་བཞད་མོ་ཤོར་སོང་། བཞད་མོ་ཤོར་ནས་ཧ་ཧ་ཧ། དེ་ཁྱེད་རང་དངོས་གནས་བདེན་པ་རེད་ད་གསུང་གི་འདུག་དེ་དངོས་གནས་བདེན་པ་རེད། དེ་ཁྱོད་རང་བསམ་མ་བདེ་ཕར་དབྱིན་ཇི་སོགས་ལ་ཕར་བསྒྱུར་གསུང་གི་འདུག་ཟེར། དེ་ཁོ་ནས་ཁོ་ངུ་སྣང་ཤོར་བ་ལ་དེ་རེད་ཟེར། ངོ་ཚ་བ་ལ་དེ་རེད། སྐྲག་པ་ལ་དེ་རེད། ཞབས་འདྲེན་ཞུས་སོང་བསམ། དཀར་ཡོལ་དང་སྡེར་མ་ས་ལ་ཤོར་ནས་ཆ་མ་ནས་མར་བོར་ཚར་འདུག་ཟེར། ཧ་ཡང་གོ་མ་སོང་ཟེར་གྱི་འདུག་དངོས་གནས་བསམ་ནས་ཟེར་བ་དེ་རྣམས་ཡང་མཉམ་དུ་ཡོད་པ། འོ་དེ་འདྲ་ཟེར་གྱི་འདུག་འོ་དེ་འདྲ་ཟེར་གྱི་འདུག་དེ་ཁོ་རང་དེ་དུས་ཁོ་རང་མིག་ཆུ་བཏང་གི་འདུག་ང་ཚོ་སྐད་ཆ་བཤད་བསྡད་པའི་སྐབས་ལ་ཁོ་དངོས་གནས་མིག་ཆུ་བཏང་གི་འདུག་མིག་ཆུ་བཏང་བྱས་ནས་ཁོ་ད་མི་ལས་ངན་པ་ཡིན། ད་བསམ་བློ་དེ་འདྲའི་གི་བསམ་བློ་ངན་པ་འཁོར་མྱོང་ཡོད། མི་གིས་སློབ་གསོ་ངན་པ་བརྒྱབ་ནས། ད་སློབ་གསོ་ངན་པ་རྒྱག་མཁན་བྱུང་ཡོད་རེད་བ། བརྒྱབ་ནས་ད་མ་གཞི་ནས་ཁོ་རང་འབྲེལ་བ་གང་ཡང་མེད། དང་པོ་ནས་ཁོ་རང་རི་བོ་དགེ་ལྡན་པ་རེད། ཡིན་ན་དེའི་ཐོག་ལ་ཁོ་ད་སློབ་གསོ་མང་པོ་བརྒྱབ་དེ་འདྲ་བྱས་ཡོང་དུས་དེ་འདྲས་ཀྱི་ཉེར་ལེན་ལ་བརྟེན་བྱས་ནས་ཁོ་དེ་ལ་མ་དགའ་བ་ཆགས་པ་རེད། ད་སངས་རྒྱས་ཀརྨ་པ་གི་ཟག་མེད་མཁྱེན་པའི་མངོན་ཤེས་ཀྱིས་གཞན་སེམས་ཤེས་པའི་མངོན་ཤེས་ཀྱིས་ཨོ་ཟེར་འདུག་ཟེར་མར་གཟིགས་ནས་ཁོ་རང་ངོ་ལ་ཨོ་ཧ་ཧ་ཧ་གསུངས་འདུག་ད་དེ་དངོས་གནས་བདེན་པ་རེད་ད། ཡིན་ན་དེ་ཁྱེད་རང་དྲན་བསྡད་པ་ཕན་གྱི་མི་འདུག་དེ་ཁོ་ཚོས་ཕར་བསྒྱུར་ད་གསུངས་འདུག་ཟེར། ཕར་བཤད་ད་གསུངས་འདུག་ཟེར། དེ་ནས་ད་ཁོ་རང་དངོས་གནས་དྲང་གནས་ཀྱི་གཟུགས་པོ་རྔུལ་ནག་རྒྱག་པ་ཞིག་མིན་ན་གང་ཡིན་ཟེར། ད་འདར་ར་ཞིག་མིན་ན་གང་ཡིན་ཟེར་རུང་ཁོ་རང་ག་པར་སླེབས་ཡིན་ཧ་གོ་མ། ཚོར་བ་ཚང་མ་མི་འདུག་ཟེར། གཟུགས་པོ་ཚང་མ་ཚོར་བ་བརླག་ཚར་འདུག་ཟེར། དེ་ནས་འགྱོད་པ་སྐྱེས་དེ་བྱས་དེ་ནས་དབྱིན་ཇི་ཚོ་ཕར་འགྲོ་དུས་དེ་ནས་ཁོ་ད་ག་རང་ལ་སྒང་ཏོག་ལ་སོང་། ཅ་ལག་ཐམས་ཅད་བསྡུ་གསོག་བརྒྱབ་བྱས་དེ་ཚུར་སླེབས་ཡོང་བ་ཡིན། སླེབས་ནས་དེ་སླེབས་ཏེ་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་ཞབས་ལ་གཏུགས། ཁོ་ངུས། དེ་ནས་འགྱོད་བཤགས་བྱས། ད་ཁོ་རང་ཅིག་གི་གཏི་མུག་མ་རིག་རྨོངས་པ་གཞན་གྱིས་རྐྱེན་ངན་པ་བསླབ་བྱ་ངན་པ་བརྒྱབ་ནས་ཁོ་དེ་འདྲས་ཆགས་སོང་། ད་ད་རིང་དངོས་གནས་དྲང་གནས་སངས་རྒྱས་དངོས་ཡོད་འདི་འདྲ་ཞིག་མཐོང་སོང་། ང་རང་ཡང་ས་རྒྱ་བཟང་པོ་ཅིག་ཡོད་པ་དེ་ནས་སངས་རྒྱས་ཀརྨ་པའི་ཞབས་ལ་གཏུགས། ད་འདི་འདྲ་བྱས་ནས་ང་རང་ལས་དང་བག་ཆགས་བཟང་པོ་ཡོད་པ་ཅིག་གི་ཉེར་ལེན་ལ་བརྟེན་ནས་ད་རིང་རིགས་སད་སོང་། ད་རིགས་སད་ཡོང་དུས་སངས་རྒྱས་ཀརྨ་པ་ཁྱེད་རང་ང་ལ་ཡ་ད་ཅིག་གི་ཤར་ལ་རྒྱུགས་ཟེར་ན་ང་ཤར་ལ་འགྲོ་གི་ཡིན། ལྷོ་ལ་རྒྱུགས་ཟེར་ན་ང་ལྷོ་ལ་འགྲོ་གི་ཡིན། ག་པར་གཡང་ལ་མཆོངས་ཟེར་ན་ང་མཆོང་གི་ཡིན། ད་ཉི་མ་དེ་རིང་ནས་བཟུང་སྟེ་ང་ཁས་ལེན་ཡིན། དམ་བཅའ་ཡིན། ད་ང་བློས་མ་བཏང་རོགས་གནང་། ཐུགས་རྗེས་མ་འདོར་བ་གནང་རོགས་གནང་། ཐུགས་རྗེས་ཚེ་འདི་དང་ཕྱི་མ་བར་དོ་གསུམ་ལ་ཡ་ཐུགས་རྗེས་གཟིགས་རོགས་གནང་། སྔར་ང་རང་གི་ལས་ངན་བསགས་པ་དེ་ལ་ཡ་བཤགས་པ་ཡིན། ཨ་ནི་ཅིག་བཤགས་པ་བཞེས་རོགས་གནང་ཟེར་ནས་ངུས་ནས་ཨ་ནི་ཁོ་ཕུལ་བ་ཡིན། འགྲིག་གི་རེད། འགྲིག་གི་རེད། ཁྱད་པར་གང་ཡང་མེད། ཡིན་ན་ཡང་ཁྱེད་རང་བསམ་བློ་དེ་ཡག་པོ་འདུག་ཟེར་གསུང་གི་འདུག་བསམ་བློ་དེ་ཡག་པོ་འདུག་ང་དེ་ཁྱེད་རང་རྩིག་པ་སོགས་རྩིག་ས་ཁོང་ཁྲོ་གང་ཡང་མེད། ད་ང་ལ་ཁྱོད་ལས་ཀ་ཅིག་བསྐོ་ཡ་ཡོད། ཁྱོད་རང་དངོས་གནས་གྲ་སྒྲིག་ཡོད་པས་གསུང་གི་འདུག་གྲ་སྒྲིག་ད་ད་ལྟ་རང་རྒྱུགས་ཟེར་ན་ང་འགྲོ་གི་ཡིན། ཕར་སྒང་ཏོག་ལ་འགྲོ་ཡ་ཁོ་རང་མེད། ཅ་ལག་དེ་ཚོ་ཕར་གཡུགས་བྱས་ནས་ཁོ་རང་ཁ་ཐུག་ཁ་ཐུག་ལ་ཉེ་བར་འཁོར་བ་དེ་ཚོ་འདྲ་ཚུར་འཁྱེར་བྱས་ནས་སླེབས་པ་ཡིན། ད་དེ་འདྲ་ཡིན་ན་ད་ལྟ་ང་ཚོ་སྐྱབས་རྗེ་མཁན་ཆེན་ཚུལ་ཁྲིམས་རྒྱ་མཚོ་རིན་པོ་ཆེ་ཧྥ་རན་སི་ལ་ཡ་སྐད་སྒྱུར་མེད་པར་ལྷག་བསྡད་ཡོད། ད་ཁྱོད་ཧྥ་རན་སི་ལ་རྒྱུགས་སོང་གསུངས་སོང་། ཨོ་ཟེར་ད་ག་རང་ཁོ་སོང་མ་ལྡི་ལི་ལ་སོང་བི་ཟ་ཞུས་ཏེ་ཁོ་ཧྥ་རན་སི་ལ་སོང་ནས་མཁན་པོ་རིན་པོ་ཆེ་སྐུ་མདུན་ལ་ཡ་གསུང་ཆོས་ཞུས་བྱས་ནས་ལོ་མང་པོ་བསྡད་པ་རེད་ཁོ། ཨོ་དེ་རེད། རེད་འདུག་ག་ད་ང་ཚོ་སྐུ་མདུན་ལ་རྟག་པར་བསྡད་མཁན་ཚོ་དེ་འདྲའི་ད་སླེབས་ཐུབ་ཡོད་མ་རེད་བ། ཁོ་ཉི་མ་གཅིག་འདུག་སེ་སླེབས་པ་ལ་ད་དེ་འདྲ་ཞིག་གི་ཁོ་ད་དེ་ཁོ་རང་གི་ཅིག་ཚེ་རབས་ཀྱི་ལས་ཀྱི་འབྲེལ་བ་དེ་འདྲ་ཞིག་དེ་ནས་བཟུང་སྟེ་ཁོ་རང་ཅིག་ག་དུས་ཡིན་ན་ཡང་རང་བྱུང་རིག་པའི་རྡོ་རྗེ་སྐོར་ལ་སྐད་ཆ་བཤད་པའི་སྐབས་སུ་དེའི་སྐོར་ལ་ཡང་གླེང་བའི་སྐབས་སུ་ཁོ་ངུ་ཡ་རང་རེད། ཁོ་ངུ་ཡ་ཅིག་མ་གཏོགས་རྩ་བ་ནས་མི་འདུག་དེའི་སྐོར་ལ་བཤད་ས་གླེང་ས་ཁོ་རང་ཡོད་མ་རེད། ཅིག་དེ་གི་མཚན་དེ་བཏོན་ཙམ་ཅིག་གིས་ཁོ་ལམ་སང་ངུ་གི་རེད། འོ་དེ་འདྲ་ཅིག་གི་ད་དད་པ་མོས་གུས་ཅིག་བཅོས་མ་མ་ཡིན་པ་ཅིག་ཡོད་པ་ཡིན་དུས་ཁོ་རང་མི་ཚེ་དེ་ལ་སྐྱིད་པོ་ཞེ་དྲག་བྱུང་། ཐ་མ་ཁོ་རང་གྲོངས་པའི་སྐབས་སུ་ལ་ཕ་གི་སྦེལ་ཇམ་ལ་གྲོངས་པ་རེད། ཁོ་རང་ལ་ཕ་གི་བུ་མོ་ཅིག་ཡང་ཡོད་རེད། གྲོངས་པའི་སྐབས་སུ་དེ་ཁོ་རང་ཁ་ཆེམས་བཞག་གི་འདུག་ཟེར་བ། ད་ཁྱེད་རང་ཚོ་ག་རེ་མོས་གུས་ག་རེ་བྱས་ན་ཡང་ཆོས་རྣམ་དག་བྱེད་མ་ཐུབ་ན་ཡང་ཁྱེད་རང་ཚོ་སངས་རྒྱས་ཀརྨ་པ་འདི་མ་བརྗེད་ཨ་ཟེར་ནས་རིག་པའི་རྡོ་རྗེ་སྐུར་པ་བསྟན་གྱི་འདུག་ཟེར། ཁོ་རང་གྲོངས་རན་པའི་སྐབས་སུ།